སྐད་མ་རྒྱག་ངོ་རེ། ངོ་རེ་འོ་དེ་ནི་སྐད་རྒྱག་ཁྲེབ་ཏོ་བུ་མོ་ཁྲེབ་ཏོ། ཕུ་ཡི་ག་ག་དྲི་མ་ཁ་སྟ། ང་བི། མི་གི་ཁུ་རི་ཡ་དྲི་མ་མ་སྣུམ། ཨ་དེ་ནི་མ་རེད། མོ་ལང་ཀ་ཧ་གོ་ཡི་མི་འདུག་ད་ག་བ་རེད། ད་རེས་གནམ་གཤིས་ཡོད་ཡོད་ཡག་པོ་འདུག་གནམ་གཤིས་དོ་ཡོད་ཡོད་དྲོ་འདུག་རླུང་བུ་གྲང་མོ་མེད་རྒྱུ་དེ་རེད་ཤག་ད་ལས་ཀ་ལ་ཁྲི་ལེན་བྱས་ལ་ཁོ་ལས་ཀ་ལས་མོ་ལས་ཀ་ལས་བྱས་ལ། ཡ་ད་ལས་ཀ་ལས་རུ་འདུག་རྒྱུ་ད་ར། ང་ལ་ལས་ཀ་བྱེད་ས་ཧ་གོ་ཡོད་ལ་འོ་ད་མོ། ཞི་མི་ཡོད་མ་མ། ཞི་མི་ནག་པོར་འདུག་ཞི་མི་མང་པོ་དཔེ་ཡོད་ད་དེ་ལ། ཁ་ལག་སྤྲད་ངོ་ར། དེ་ཡོད་དེ་ར་ཞི་མི་ཁ་ལག་སྤྲད་གོ་ར་མ་མ་དེ་པ་ར་དེ་ལ་འོ་དེ་ཞི་མི་མང་པོ་དཔེ་ཡོད་དེ་དོ་ཨ་ཕེ་གེ་ཅིག་ཞི་མི་མང་པོ་རྗེས་ལི་རེད་ཧ་ད་ད་ཉི་མ་གཅིག་ལམ་སང་ཐོན་མ་རེད་ད། ད་འགྲོ། དེ་ཆོག་གོ་ར་མ་མ། གར་ཅིན། རྐུབ་བཀྱག་གར་ཅིན་བཟོས་རེད་དེའི་ཆེད་དུ་བཟོས་ར་ད་ནི། དེ་ཆོག་གོ་མ་ར་ལ་ན་ག་ལ་གོ། Cotton candy དང་ས་རེད། Cotton candy ཨེ། ཡ་དེ་འདི་ཚའུ་གོ་རེད། ཚའུ། ཡ། ཨ་ལེ། ཨ་ཁིག་ད། ཨོ་གི་ནང་དང་དེ། སྣབས་ཙར། སྣ་བུ་དང་སྣབས་དུ་འཁོར་འཁོར་ལ་ནི་གོ་ད་ཚེ་ལ་ཉེས་ཆད་མ་ཁྱོད་ཉེས་དེ་དོ་ཁྱོད། ད་རྒྱུ་ཞིག་ནང་ལོགས་ལ་ད་རྒྱུ་འཇོན་པོ་ཡིན་ན་རྒྱུ་ད། ཕ་རྒྱུ། ཨོ་པན། ཨོ་ད་ང་ཚོ་ད་རིང་གི་གཟའ་ཉི་མ་ལ། ད་རིང་གཟའ་པ་སངས་རེད། ལས་ཀ་ཚར་ནས་སླེབས་ཡིན་པ་ནི། ཨ་ནི་ད་ང་ཚོ་ཐོ་ཅ་ལག་འགྲོ་གྲ་སྒྲིག་བྱེད་དགོས་བསམ། གཟའ་ཉི་མ་ལ་ང་ཚོ་ཡང་དེའི་ཁྲོམ་སྟོན་ག་འགྲོ་ཡིན་པ། རོ་མེལ་མར་སྤུ་གུ་ག་ཅི་ཡོད། དེ་ལ་དེ་ད་པེ་ཤ་གོང་ཚད་བྲིས། གོ་ལོ་སྦྱིན་དང་དེ་འདྲའི་ང་སི་ཊེབ་ལར་རྒྱག་ནི་བཞག་ནི། ཨ་ནི། དེ་ད་དེ་ཀྲེག་ཀྲེག་ཀྲེག་ཅིག་དོ་རྒྱ་གར་ཚོང་རྒྱག་སོང་ཀྲེག་ཅིག་དོ། ཨོ་དེ་ལ་གུ་ཟུ་དེ་3་ཨེ་རོ་དེ། སྒོར་མོ་3། བེ་བི་ཇིན་3་ཨེ་རོ་རྒྱ་སྒོར་མོ་ག་དེ་སྒོར་མོ་3་བྲིས་དོ། ཨོ་དེ་འདྲའི་འགྲོ་བཞག་ནི་ཚོང་ཡར་བཏང་ནི། སྤུ་གུའི་ཅ་ལག་མང་པོ་ཡོད། ལས་ཀ་ལས་ད་ད་རིང་མོ་ཝའི་ཝེ་ཐུག་པ་ཟ་གི་ས། ཨ་ནི་ང་ཡི་ད་ཅི་ཉིན་གུང་ཁ་ལག་མང་པོ་ཟ་ཡིན་པ་ཏི་ཞི་ད་ང་འདི་འདྲའི་ཡུན་རིང་པོ་ཟ་ཡོད་མ་ར་ཝའི་ཝེ་ཐུག་པ་དེ་ད་རིང་ཟ་ངེས་འགྲོ་ས། ད་ངེད་ཀྱི་ད་ག་འཇུ་མ་འཇུ་ལོ་ཡིན་ཝའི་ཝེ་ཐུག་པ་སྒང་ལ་ཤིང་པི་མཉམ་དུ་ཆུ་ཚོད་རྒྱག་ནི་བཞག་ཡིན་པ། ཨ་ནི་མདང་དགོང་གི་བན་ཀོ་པི་སྐམ་ཚེ་ཁ་སང་ས་ག་ཟླ་བ་ཡི་ཚེས་པ་15་བཟོས་ར་ད་འདི་ལྷག་མ་དེ་ཟ་དེ། ཨ་འདི་དེ་ངས་ད་བོལ་རྫུན་མ་འགྲོ་ཆགས་སི་ནི། ད་རིང་ཁ་ཚ་བོ་ཟ་ངེས་པའི་འགྲོ་ས། ད་མོ་ཟ་ཨེ་འདྲ་བུ་མོ་དེ་ད་དཀོན་མཆོག་གསུམ། ཡ་ད་ད་རིང་ཁ་ལག་ཤོར་ཀ་རེད་ད་ཚང་མ་ཝའི་ཝེ་ཐུག་པ་ཟེར་ད། ད་ཡང་ཝའི་ཝེ་ཐུག་པ་ཞིམ་མདོག་ཁ་བོ་ཅིག་སྟོན་འོ་ཡ། ཞིམ་མདོག་ཁ་བོ་ཟ་བྱེད་འོ་ད་བས། དེ་ང་ཁ་ཚ་བོ་ཟ་ངེས་པའི་འགྲོ་ས། ཡུན་རིང་པོ་ཟ་མེད་ཁ་ཚིག་ཉོ་བ་འགྲོ་ཡིན་པ། ད་ལྟ་དེ་འདྲའི་འདི་ཚོ་ལ་ཨིན་ཇིའི་ག་ར་ཇི་སེལ་འགྲོ་རེད་ད། སོ་སོ་མི་ནང་གི་མདུན་ལ་བཏོན་ཏེ། ང་ཚོ་ཡང་ས་ཆ་གཞན་དག་ལ་འགྲོ་དགོས་ར། དེ་ཕྱིན་ས་ཆ་ཉོས་ནས་རི་ཛབ་བྱེད་འོ་ད། ཁ་ཅིག་ཏིང་ངེ་ཟླ་བ་རི་ཛབ་བྱེད། ང་དང་ངའི་ལས་ས་བོད་པ་ཨ་ཅག་ཅོ་ང་ཚོ་མཉམ་དུ་འགྲོ་ཡིན་པ། ཡག་པོ་དང་ཡང་སྤུ་གུ་གོ་ལོ་ཚོ། སྤུ་གུ་གོ་ལོ་དང་ད་ང་རང་ཚོ་གོ་ལོ་རྙིང་པ་འདྲ་བོ་ཚོ་ཡང་། ཉོ་དུས་ཙང་ལ་གོང་ཆེན་པོ་འགྲོ་སོང་འདུག་འདུག་ཨ་ནི། ཨ་ཅག་བཙོང་དུས་ཙང་ལ་ཡང་སུ་གོང་ཏི་སི་ར་ནས་ཡང་སུ་ཏི་སི་ཡང་ཏི་སི་ར་འདུག་འདུག་ཡག་པོ་འདུག་ཨ། འོ་འདི་བྱིན་ནས། ང་སོ་སོ་སྤུན་ཀྱག་དང་དེ་འདྲའི་སྤྲད་ས་ཡོད་ན་ནི་ཡང་སྐད་ཆ་གང་སོ་སྤྲད་ས་ནི་ཡོད་མ་རེད་བ། ཆུང་བ་དེ་འདྲའི་ནི་སྤྲད་ཡོད་མ་རེད། བཙོང་བྱས། གཞན་པ་ཡང་སྤུན་ཀྱག་དེ་འདྲའི་ན་ཡང་སྤྲད་ན་ཡག་པོ་དང་སྤུ་གུ་ཅ་ལག་ནི་ཡག་པོ་ཡང་རྒྱ་ར། There we go. Now it's your turn, Stormy. Today's forecast is heavy rain. སྤུ་གུ་ཅ་ལག་ཅི་ད་ནི། My storm magic never fails. So ག་ལ་ལ། cruel and bloody, and that's what my power can do. ཁ་གསར་པ་དེ་འདུག་ཨ་ཅེ་ན་ཁོ་ཚོ་མགྱོགས་པོ་ཚར། མགྱོགས་པོ་ལོང་འདུག་ད། ལོ་ཕེ་ཅག་ཁ་གསར་པ་དེ། ད་ཧང་ཀོང་ཚོ་ད་བཙོང་ཡ་ཡོང་ཁོ་ན་མ་ཚང་མ་རེད། མ་བའི་ཐུག་པ་སྤྲོད་ར་མ་ས་ལ་བླུག་དེ། ཤིན་པི་བ། བིན་གཏུབ་ནས་བླུག་བྱས་མ་ནང་ལོ། ཞིམ་པོ་འདུག་ཤིན་པི་མཉམ་དུ་བླུག་ཞིམ་པོ་འདུག་འདི་ཡང་བན་ཀོ་པི། ཁ་ཚོན། ས་ག་ཟླ་བ་ལ་བན་ཀོ་པི་སྐམ་ཚེ་དང་ཚོ་བ་ལེ་ཟ་བན་ཀོ་པི་དེ་བླུག་ར། གོ་ཞིམ་འདྲེ་འདུག་ཚང་མ་མིག་སི་བྱེད་ར། ཁུ་བ་མི་ཉུང་ཉུང་ཅིག་བླུགས་ནས་བསྐོལ་ཡོད་པ་ནི་སྐམ་པོ་ཆགས་ཡོད་དོ་ཐུག་པ། མ་ས་ལ་ལུག་པའི་ཞིམ་པོ་ཆགས་སོང་། ད་ཁོ་གོ་ལོ་སྤྲད་རྒན་ཡིན་ས་དེ་ཚོ་ཡ། ཉི་མ་ཚོང་རྒྱག་སར་མང་པོ་བྱེད་ཡོད་ས། ཨ་ཅེ་དེ། Price too low. Fix price ད་མ་རེད་ད་ལོ། མི་ཅ་ཡོད་ད་ལོ་ཡ་ཏིས། Fix price མ་རེད་ལ་ཅ་ཡོད་ད་ལོ། དེ་བྲིས་ནས་ཁྱི་ན་གཉིས་ཤེས་དོ་མི་ཁ་ཤས་ཀྱིས་སྐད་ཆ་དྲིས་ཐུབ་མི་འདུག་འདི་ལ་སེམས་མི་འདུག་ཧོ་ཤི། ང་ཚོ་རྡོག་པ་རྡོག་ལ་སྐད་ཆ་མི་འདུག་སྐད་ཆ་མ་དྲིས་ཤོག་ཡ་ཁྱེའུ་ཚོ་ནི་ངའི་འདུག་ར་སོང་། དབྱིན་ཇི་དེ་ཚོ་ཡིན་ན་པེ་ཤ་ཞེ་དྲག་ཅང་མ་པྲ་ཡིས་ཡིན་ན་ད་རང་སྤྲད་ཞིག་ཡ། ངས་མ་སྤྲད་དོ། ང་ཚོ་སྐྱབས་བཅོལ་རང་རང་ཚོ་གཅིག་པ་བྱེད་ཡ། སྐྱབས་བཅོལ་ཨ་ཤི་པི་སྒོར་མོ་གཅིག་བཅག་དང་གཉིས་བཅག་ལ་ཡིན་མ་སྤྲད་མང་པོ་རེད། དེ་བཞག་ན་རོ་ང་གཉིས་མེད་པ་ཡིན་ནའི་ལས་ད་མོ་ཁྱི་ནི་གཅིག་འདུག་ན་མོ་པྲ་ཡིས་ད་ནི་མོ་ཧ་གོ་རེད་ཀིས་ད་མོ་ཉན་ནི་མོ་གུ་རོ། ད་ག་ཚད་ལབ་ཡིན་ན་སེམས་ནི་མོ་འགྲོ་ཤོག་རོ་ཅིག་ལ་ཉན་ཉན་ནི་སྤོ། ཁ་ཤས་ཡོད་ད་འགྲོ་ག་སྐད་ཆ་ཁྲིད་ཐུང་མི་འདུག་ཁ་སང་ན་མི་འདུག་མི་འགྲོ། ཨ་ནི་ཁ་ཤས་སྐད་ཆ་མེད་ན་བའུ་མོ་བླུག་ཤོག་ཉན་པ་ཤས་ཅིག་འགྲོ་ཤོག་རོ། སྐད་འུ་ཉན་འགྲོ་གི་མི་འདུག་ཅ་ལག་ཨོ་ཟེར་པོ་ཡིན་ནའི་ལས། ད་རིང་འདི་ལ་ང་ཡོད་འདི་བི་ཡོད་ར་རེད། དངུལ་ག་ཅི། མོ་ཊ་ནང་བཞག་ཡ་དེའི་སི་ཊི་ཡོད། འོ་དེ་ཡག་པོ་དཔེ་དྲན་གི། ཁ་མ་ད་དེ་བ་ཚང་མ་སྤུ་ཡོད་ངེས་རྐྱང་རྐྱང་ར་མོ་ཊ་ད་དེ་འདྲ་སྒོ་ཡོད་རྒྱུ་རྐྱང་རྐྱང་ད། འོ་དེ་གཉིས་ཡོད་གཉིས། རྒྱལ་མཚན་དང་བདེ་སྐྱིད་གཉིས་ཀ་ད་འོ་དེ་རེད་རེད་སོང་བྱས་པ། གཉིས་ཡོད་ར་དེ་ཚང་གཉིས་འདི་ལོང་། ག་འདྲ། འདི་གཉིས་ཡོད་ར། གཉིས་ཡོད་མ་རེད། གཅིག་ཡོད་མ་རེད། གཅིག་ག་གཅིག་པ། ཁ་རང་ད་བདེ་སྐྱིད་མོ་ཊ་ནང་ཡོད་རྒྱུ་དེ། འོ་དེ་སྒོ་ར་མི་མོ་འོ་ཤི། འོ་དེ་སྒོ་ར་མི། འོ་དེ་ལ་ཡོད་ནི། ག་རེ་མ་ཤེས། ཨ་ཚོ། མོ་ཊ་ནང་ཡོད་དེ་སྒོ་ར་མི་ད་ལྟ། འོ་དེ་ལོ་ལོ་12་བར་ལོ་ཐོན་ཤི་ཡོད། ཨ་རེ། ཨ་ཚོ་ཁྱོད་ས་ཆ་ཟ་འུ་ལ་ཟ་ཉན་ཡང་སོ་ར་ནང་། ཟ་འུ་ས་ཆ་ཟ་འུ་ཁ་ཤི་འུ་ད། ཨ་ནི་འདི་ཤི། ཧེང་གར་ག་ག་རེ་རེད་དེ་བ་ཊན་འདི་ཤི་དེ་སྙིང་རྗེ་མོ་འདི་མོར་སྙིང་རྗེ་མོ་དཔེ་འདི་གི་ལེ་པོ་དཔེ་རེད་དེ། ཨུ་ཝེ་དོ་ལོ་དཔེ་རྒྱབ་ལོགས་ལ་ཛ་ར་དང་འདི་ཚོ་རྒྱབ་ལོགས་ལ་ཐག་པ་ཞིག་འདི་ཚོ་འགིག་གི་བ་ཊན་གྱི་ཐག་པ་ཐག་པ་ཆེ་འགིག་དེ། ཨི་ཁུང་ཆུང་བ་ཞིག་འདུག་ར། ད་ཨེ་འདྲ་མང་པོ་ཟས་ཞེ་ད་ཞིབ་དེང་སང་ད་སྙེ་མ་མང་པོ་ཟ་ཡོད། དོ་ག་འདི་ན་རང་གི་སོ་ད་འདི་རེད་འདུག་ཧ་འདི་རེད་ཨ་མོ་བ་འདི་ཆུང་བ་རེད་རང་། འདི་ག་འདི་མང་པོ་ཟ་ན་ཡ། ཡང་མོ་གདོང་པར་འབུར་ཏོག་མཛོད་དཔེ་འོང་སྐྱིད། ཡང་མོ་འདུག་ནུས་ཏེ་ཡིན་པ་ཅིག་གཟུགས་པོ་ལ། ལོ། ཙམ་ད་ཡོད་ས་ངན་དྲུག་ད། ད་ང་སྙེ་མ་ན་ཞིག་ཡོད་ས་ངན་དྲུག་ཡོད་མི་འདུག་དེ་ཡོད། སྙེ་མ་ང་ཡོད་ཡོད་དགོས་བཞིན་ཚོ། ནུ་དུལ་སི་དོ། ཡོད་ཡོད་དགོས་ཡོད་ང་། ཁ་ཚ་བོ་ཏོ་ཡེ་གི་ལམ་ས་ཀྲེབ་ལི་དེ་ཇོ་འོན་ཏེ་དཔེ་འོང་ད་དེང་སང་ཏིས་ཅི། ཞིའུ་གི་ཟས་ཀྱི་ཀྲེབ་ཅི་ལི་དོ་འོ་དེ་མི་འདུག་དེང་སང་། ཡང་ད་intermittent fasting ལས་ཕྱིན་ཡིན་ས་ཏི་སི་ལིང་འདུག་ངས་ཁ་ཚ་པོ་ཅིག་ཟ་ངེས་འགྲོ་ལ་ངས་ཟ་ཤེས། Did you think you were just getting a free house? འདི་ཡང་ད་རིང་ཁ་ལག་བཟོས་མ་རག་སོང་ན། བན་ཀོ་བི་ཤ་མེད་དེ་མང་པོ་ལྷག་འདུག་ཨ་ཏྲ་ལྷག་མ་ཡོད། བ་ལེ་ཟ་ངེས་འགྲོ་ལ་ང་ཐུག་པ་ཟ་ཡིན། ང་ཐུག་པ་ཟ་ཡིན། བ་ལེ་ཟ་དགོས་ཡ་འདུག་འདི་གི་ནི་ཁ་སང་ནས་ཝའི་ཝའི་ཐུག་པ་ཟ་གི་རེད། རྒྱ་མཚན་ངའི་བུ་ད་རིང་པཱ་ལགས་མ་ནང་འགྲོ་ས། པཱ་ལགས་མ་ནང་ལ་ཝའི་ཝའི་ཐུག་པ་ཟ་ཡ་ཁྱི་འགྲོ་ས། ད་མོ་རང་ཀ་ལ་དགོས་ཡོད་དོན་དུ་ཁོ་དེ། Buying your first home. I hope it's everything you dreamed and more. हम जो चलने लगे। सीधा। ལགས་སོ་ལགས་སོ། མ་ཟད་ཨ། ད་ཤ་ད། Nobody here wants to be around me, and I could just find myself a husband. Someone who will love ད་དཀར་པོ་བྱེད་ཨ་ནི་ངའི་ཕོན། me and make me happy forever and ever. ཁ་ཚུར་ཤ་ད་མ་མ་ཁ་ཚུར་ཤ་ད། དེའི་ཕྱིར་ན། དེའི་ཕྱིར་ན། ཨ་མ་ད་ཟ་ཟ། ངས་མོ་ཊ་སྒོ་བརྒྱབ་མི་འདུག་ཨ་ཅུ་ཅུ་འདུག་བ། ག་འདྲ་ཟ་འོ་སུ་གེ། དེ་འདུག་ད། ད་fasting, intermittent fasting ལེགས་ད། འོ་འདི་བྱེད་དུས་ཙང་ག་ལ་མི་འདེ་ངས་ཁ་སང་མ་ལ་ཟ་ཧབ་ཏ། ཧབ་ཏ་དང་པོ་རི་ཛལ་ལིང་འདུག་ཧབ་ཏ་གཉིས་པ་ནས་མ་ཀི་ལོ་5་ལམ་སང་ཆགས་ས། འདི་གི་རྗེས་ནས་འདུག་ཨ། འདི་གི་རྗེས་ནས་ད་ཁ་སང་ང་འགོ་བཙུགས་ནས་ཞིག་ད་ང་ཟླ་བ་2་མ་ཟིན་ཆ་རོགས་འདུག་ར། འདི་ད་ཀི་ལོ་6་ཆགས་6། ཞོགས་ཀས་ལ་ཡར་ལངས་ནས་ལྟ་དུས་ཙང་ག་ལ་ཀི་ལོ་7་མན་ཆག་རོགས་རོ་ཡོད་རྒྱུ་རོ་རེད། ཨ་ཉིན་ཀུན་ཉིན་ཀུན་ད་དགོང་དག་ཁ་ལག་ཟ་གི་ར་ཡང་དགོང་དག་ལྟ་གི་ར་ཡང་ཀི་ལོ་1་མན་འགྲོ་ཞིག་ཕར་འགྲོ་ཐུབ་ཆོག་ས་ལེ། ཀི་ལོ་6་ད་མན་ལྟེམ་ཤོས་ད་ཁ་ལག་ཟ་ཕྱིན་ལྟ་ན་ཀི་ལོ་6་ཏག་ཏག་ཆགས་ཞུ་བ། ཀི་ལོ་6་གི་མ་ནི་ནི་ཡང་འགྲོ་ཚར་མི་འདུག་ལ་དེ་ཡོད་ང་། འགྲོ་ཁག་པོ་འགྲོ་ཞིག་ཐུབ་འདི། ཨ་ནི་གདོང་པ་འབུར་ཏོ་ཚོ་ང་དཔེ་གཙང་མ་ཡག་པོ་ཆགས་སོང་ར། ཡིན་ནའང་ང་ད་ཡང་ཁ་སང་ཉི་མ་གཉིས་འགྲོ་སོང་ཡང་དེ་འབུར་ཏོ་ཏིས་ཤིག་སྐྱེ་འགོ་ཚུགས་ས། ཨ་ནི་ང་ད་སྨན་ང་ཞག་རྩི་བྱོས་དེ་དཔེ་ཡག་པོ་འདུག་རང་ཚོ་ཉོས་ཐུབ་ན་ར་དཔེ་ཡག་པོ་འདུག་ད་ཆུ་ལོག་སྐྱེལ་བྱས་ཏེ་ཁྱད་པར་འགྲོ་གོ་ད། ཡིན་ནའི་ཁ་ནང་ལོགས་བླུག་ཡས་འབྱོར་ར། འོ་འདི་ལས་ཁྱད་པར་དཔེ་མང་འགྲོ། ཇང་ཕུཌ་དང་ན་ནུ་ཌལ་སི་འདི་རེད་པས་ད་མང་ཟ་དེ་ན་ཡག་མི་འདུག་ཕ་སི་ཕུཌ་རེད་པས་ད་དེ་ཚོ་ཕྲན་ཡག་པོ་ཅི་ཡང་བྱེད་ད། ང་ཚོ་ཝའི་ཝའི་ཐུག་པ་ད་ཟླ་བ་མང་པོ་བྱས་ལེ། སྔོན་མ་ད་ཡོད་མི་ཟེར་ཡོ། རྫོ་བ་དང་ཉོ་བ་འགྲོ་རྫོ་བ་ཉོ་བ་འགྲོ། ཞིམ་ཅག་བྱུང་ས། ཆུ་ལྟ་ལ་ཁྲེབ་ཏོ་ཧན་ཏོ་ཏོ་ཡེ་ཇོ། ང་ཆུ་གོ་མ་མ། ཨེ་འདྲ་འགྲོ་ཞིག་རེད་ད། སང་ཉིན་གྱི། སང་ཉིན་མ་རེད་གཟའ་ཉི་མ། སང་ཉིན་གཟའ་སྤེན་པ་ར། གཟའ་ཉི་མ་ལ་ནི་ང་ཚོ་ཁྲོམ་འགྲོ་དེ་ག་འདྲས་སྟོན་གྱི་མེད་རང་ཚོ་རྗེས་ལ་ནི། ད་ཆོག་བྱེད་གོ་ལོ། ད་ཆོག་བྱེད་ལས་དེར་ད། ད་གོ་ལས་ཡིན་ད་ར། ཨེ་འདྲས་རེད་ཨ་ནི། ཨ་ནི་ད་འགྲོ་ཞིག་རེད་ད།